ཁམས་གོང་མ་ལ་མི་དགེ་བ་ག་རེ་བྱས་ཡོད་མ་རེད་ཟེར་དྲི་བ་མང་པོ་ཞིག་བཏང་སོང་རེད་བ། འདི་ཚུལ་ཁྲིམས་མཐར་ཕྱིན་གྱིས་མི་དགེ་བ་ཡོད་མ་རེད། ཁོང་ཁྲོ་མེད་པ་ནང་བཞིན་རེད། མ་གཏོགས་དོན་དག་གསུངས་མ་སོང་། ང་ཚོ་ནམ་རྒྱུན་ག་རེ་གསུང་གི་ཡོད་རེད་ཟེར་ན། ཁམས་གོང་མ་ལ་མི་དགེ་བ་ག་རེ་བྱས་ཡོད་མ་རེད་ཟེར་ན། ཁམས་གོང་མ་ལ་མི་དགེ་བ་ཡོད་མ་རེད། ག་རེ་བྱས་ནས་ལབ་ན། མི་དགེ་བ་འབྱུང་བའི་རྒྱུ་གཙོ་བོ་ག་རེ་ཟེར། ངོ་ཚ་མེད་པ་དང་ཁྲེལ་མེད་པ་རེད། བྱས་ཙང་ངོ་ཚ་མེད་པ་དང་ཁྲེལ་མེད་པ་སྤང་བའི་རྒྱུ་མཚན་ལ་བརྟེན་ནས་ཁམས་གོང་མ་གིས་སྤང་གི་རེད་ཟེར་དེ་རེད་བ། ངོ་ཚ་མེད་པ་དང་ཁྲེལ་མེད་པ་སྤང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁམས་གོང་མ་ལ་མི་དགེ་བ་ཡོད་མ་རེད། ད་རྩ་བའི་བསྒྲུབ་བྱ་དེ་རེད། རེད་བ། ཨ་ཡ་འདི་གཅིག་བྱས། དེ་ནས་ཨང་གཉིས་པ་གི་ད་གིན་ཁོང་གི་མཛོད་པོད་གསུམ་ཡིན་ན་གཉིས་ཡིན་ན་གཅིག་སྔོག་འོན་ཏེ་བག་ཆགས་ཟེར་ཚིག་ཅི་ཡང་རག་མ་སོང་གསུང་གི་འདུག་རེད་བ། འོ་འདི་ཡིན་དུས་ཙང་འདི་ནང་ལ་བྱེ་བྲག་སྨྲ་བ་གི་བག་ཆགས་འདོད་མིན་ལ་མ་ལྟོས་པ་འདི་ནང་ལ་མི་བསྐྱོད་རྡོ་རྗེའི་བག་ཆགས་ཚར་གཉིས་གསུམ་གསུངས་ཡོད་རེད། འདི་ཁོང་ལ་ཡང་གཟིགས་རྟོག་སྙན་གསན་ཞུ་ཡ་བྱས་རེད་བ། ཨོ་ཡ། སྤྱིར་བཏང་བག་ཆགས་གསུང་གི་ཡོད་རེད། ས་བོན་ཡང་གསུང་གི་ཡོད་རེད། རེད་བ། ས་བོན་ཟེར་དེ་ཐ་སྙད་མང་པོ་བེད་སྤྱོད་བཏང་གནང་གི་ཡོད་རེད། སྤྱིར་བཏང་དམིགས་བསལ་ཁོང་ལ་གོ་ཡ་དེ་བག་ཆགས་རེད་ཤག་བག་ཆགས་ཡང་མི་བསྐྱོད་རྡོ་རྗེ་གི་མཛོད་ནང་ལ་ཡ་ཚར་གཉིས་གསུམ་བེད་སྤྱོད་བཏང་གནང་ཡོད་རེད། ཨོ་དེ་ཞུ་བཞག་ན་ཡང་ཁོང་ལ་ཐུགས་སྨོན་གསོ་གི་རེད་བ། གཞུག་མ་བག་ཆགས་ཟེར་ཚིག་ཅི་ཡང་མི་འདུག་ཟེར་ལབ་མི་དགོས་ཡ་ཞིག་རེད་བ། ཨོ་དེ་བྱས། དེ་ནས་དེ་ག་ནང་བཞིན་གྱི་ལས་ཟེར་མཁན་དེ་ག་རེ་བཞག་མ་བཞག་ཟེར་དེ། ད་ལྟ་མཁན་པོ་ངེས་དོན་རྒྱ་མཚོ་གིས་གསུངས་སོང་བ་རེད་པ། སེམས་པའི་ལས་དང་བསམ་པའི་ལས་ཟེར་ན་ཁོང་གིས་ཕལ་ཆེར་ཏོག་ཙམ་ཞལ་ནོར་ཡིན་པ་འདྲ། ང་ཚོ་རྒྱུ་ཡི་ཀུན་སློང་དང་དུས་ཀྱི་ཀུན་སློང་ཟེར་ནས་རྒྱུ་ཡི་ཀུན་སློང་དེ་ལ་ཡ་ཨ་ནི་སེམས་པའི་ལས་དང་དུས་ཀྱི་ཀུན་སློང་དེ་ལ་བསམ་པའི་ལས་ཟེར་འདི་བཤད་ཀྱི་ཡོད་རེད་པ། འདི་ཁོང་གི་ཞལ་ནོར་ཡིན་པ་འདྲ། ད་གང་ལྟར་ཡང་འདི་ནོར་འཁྲུལ་ཐེབས་ན་ཡག་པོ་ཡོད་མ་རེད་པ། ཨོ་ཡ་འདི་བྱས། རྒྱུ་ཡི་ཀུན་སློང་འདི་དུས་མཉམ་འདི་ལ་ཡ། རྒྱུ་ཡི་ཀུན་སློང་ཁྱད་པར་དུ་བྱས་པ་འདི་ལ་སེམས་པའི་ལས་དང་དུས་ཀྱི་ཀུན་སློང་ཁྱད་པར་དུ་བྱས་པ་ལ་བསམ་པའི་ལས། གཉིས་ཀར་སེམས་བྱུང་སེམས་པ་བཞག་པ་འདི་གཅིག་པ་རེད། ད་འདི་ཡོངས་གྲགས་བྱས། དེ་ནི་ད་ལས་ཟེར་མཁན་འདི་བྱ་བ་བཞག་དགོས་རེད་དགོས་ཀྱི་མ་རེད་ཟེར་ན་ནི་ད་ལྟ་ཁོང་གིས་ཚུལ་ཁྲིམས་མཐར་ཕྱིན་གྱི་བྱ་བ་བཞག་དགོས་ཀྱི་རེད་གསུངས་སོང་། བྱ་བ། བྱ་བ་ཟེར་ན་ལས་ཀ་རེད་པ། ཨེག་ཤན། ང་ཚོ་ཀརྨ་ཟེར་གི་རེད་པ། ཀརྨ་ཟེར་མཁན་འདི་བཞག་དགོས་ཀྱི་རེད་ལ། འདི་ཡིན་དུས་ཙང་ནས་ད་བྱེ་བྲག་སྨྲ་བ་གིས་ཡང་ལས་ཀ་རང་བཞག་བཏང་གི་ཡོད་མ་རེད། རེད་པ། ལས་ཟེར་མཁན་འདི་ལས་ཀ་བཞག་གི་ཡོད་མ་རེད་པ། ག་རེ་ཟེར་ན་སེམས་པའི་ལས་ཟེར་མཁན་འདི་སེམས་བྱུང་སེམས་པ་བཞག་གི་འདུག་པ། བྱེ་བྲག་སྨྲ་བ་གིས། སེམས་བྱུང་སེམས་པ་ཟེར་དེ་ལས་ཀ་མ་རེད། ཤེས་པ་རེད། ཤེས་པ་ལས་ཀ་རེད་ཟེར་ན་ད་ཁྱེད་ཚོ་བཞག་ཐུབ་རེད་མ་རེད། འདི་ཡིན་དུས་ཙང་ནས་ལས་ཀ་རང་ཟེར་བཞག་དགོས་ཀྱི་མ་རེད། དེ་ཡིན་དུས་ཙང་དེ་གཅིག་རེད། ད་དེ་ག་ནང་བཞིན་གྱི་ང་རང་ཚོ་ལུས་ངག་གི་ལས་དེ། ལུས་ངག་གི་ལས་སྦྱོར་དེ་ལ་རྣམ་པར་རིག་བྱེད་དང་རིག་བྱེད་མ་ཡིན་པ་གཉིས་གསུང་གི་འདུག་པ། དེ་ལ་ཡང་བྱེ་བྲག་སྨྲ་བ་གིས་དབྱེ་བ་ཡིན་གསུང་གི་འདུག་པ། རེད་པ། ལུས་ངག་གི་ལས་དབྱེ་བ་ཡིན་གསུང་གི་འདུག་པ། ད་ལུས་ཀྱི་ལས་དེ་དབྱེ་བ་ཡིན་གསུང་གི་འདུག་པ། རྣམ་པར་རིག་བྱེད་ཀྱི་ལས་སྦྱོར་བ་དེ་དབྱེ་བ་ཡིན་པ་གསུང་གི་འདུག་པ། ད་དེ་ཚོ་གཟུགས་གསུང་འགྲོ་རེད་པ། ཨ་ནི་ལས་ཀ་ཡིན་མཁན་གཟུགས་ཡིན་མཁན་ཡོད་རེད་ཡོད་མ་རེད། ད་འདི་ཡང་དཔྱད་པ་བྱས་རོགས། རེད་པ། ལས་ཀ། བྱ་བ་ཡིན་མཁན་གཟུགས་ཡིན་མཁན་ཡོད་རེད། དེ་དབྱིབས་ཡིན་བྱ་བ་ཡིན་ལབ་ན་ཁྱད་མཚར་ད་ཆགས་ཀྱི་རེད་པ། རེད་པ། འདི་ཚོ་ཡིན་དུས་ཙང་ནས་ང་ཚོ་གི་ད་གཞུང་ག་བ་ལྟ་ན་ཡང་ལས་ཟེར་མཁན་དེ་ཕལ་ཆེར་བྱ་བ་རང་བཞག་དགོས་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད། ག་བ་ཡིན་ནའང་རེད་པ། གྲུབ་མཐའ་ག་འདི་ལ་དཔྱད་པ་ཡིན་ན་ཡང་ལས་ཀར་བཞག་གི་ཡིན་ཟེར་དེ་ཕལ་ཆེར་ཁག་པོ་ཡིན་འགྲོ་དྲན་གྱི་འདུག་རེད་པ། འདི་ཡིན་དུས་ཙང་ནས། གཙོ་བོ་ད་ལས་ཀ་དེ་ཡི་ཡ། ཁྱད་པར་དུ་བྱས་པའི་གི་དེ་ནི་གཟུགས་ཡིན་ན་ཡང་འགྲིག་གི་འདུག་ལས་ཀ་དེ་ཡི་ཁྱད་པར་དུ་བྱེད་མཁན་གྱི་སེམས་ཡིན་ན་ཡང་འགྲིག་གི་འདུག་དེ་འདྲའི་ཅིག་ལ་ཡ་ལས་ཟེར་ནས་ཕལ་ཆེར་དེ་འདྲ་བཞག་ཡོང་གི་ཡོད་རྒྱུ་རེད་དྲན། ད་ཡོངས་གྲགས་ཀྱི་དབང་དུ་བྱས་ན་རེད་པ། སྤྱི་ཡོངས་ཀྱི་དབང་དུ་བྱས་པ་ཡིན་ན། དེ་ནི་ད་དེ། ལས་ཀྱི་རྣམ་གཞག་བྱས། ད་དེ་ཡིན་དུས་ཙང་སེམས་པའི་ལས་དང་བསམ་པའི་ལས་ཟེར་ཡ་འདི་དེ་འདྲའི་འདྲ་བོ་བྱས། ད་དེ་མ་གཏོགས་ཡང་མང་པོ་ཞིག་བསྡད་ན་དུས་ཚོད་རྫོགས་སོང་བ། འདི་ཡིན་དུས་ཙང་ད་དེ་ཙམ་ལས་ཀྱི་རྣམ་གཞག་འདི་དེ་ཙམ་ཡིན་པ་བྱས། དེ་ནི་རྣམ་པ་ཚོ་ཚང་མས་ཀྱི་ད་གིན་ངས་ཞུས་པ་ནང་བཞིན་རེད། ད་ང་རང་གི་རེ་བ་བྱས་པ་རེད་པ། ལས་ཟེར་ང་ཚོ་ནང་པ་སངས་རྒྱས་ཀྱི་ཡོད་ན་མེད་ན་ལས་རྒྱུ་འབྲས་རེད། བྱས་ཙང་ལས་རྒྱུ་འབྲས་ཟེར་འདི་ལ་ང་ཚོ་དཔྱད་པ་ཞེ་དྲག་བྱེད་དགོས་ཀྱི་མ་རེད་ཟེར་ཏེ། ད་ང་རང་གི་ནམ་རྒྱུན་བསམ་ཚུལ་དེ་རེད། ལས་སྨིན་གྱི་རེད་སྨིན་གྱི་མ་རེད། ལས་ག་འདྲས་བསགས་དགོས་རེད་ཟེར་ཡ་ཞིག་འདུག་པ། དེ་དཔྱད་པ་ཞེ་དྲག་བྱེད་དགོས་ཀྱི་མ་རེད་དྲན་གྱི་འདུག་ཨ་ནི་ང་ཚོ་ལས་གཞི་ཆགས་བྱས་ནས་ཕར་ཨ་ནི་ཡིད་ཆེས་འདྲ་བོ་བྱས། དེ་ལ་ཡང་ལས་མི་དགེ་བ་བསགས་ན་འབྲས་བུ་སྡུག་བསྔལ་མྱོང་བ་དང་། ལས་དགེ་བ་བྱས་ན་འབྲས་བུ་བདེ་བ་མྱོང་བ་དེ་ཁོ་ངེས་པ་རེད་པ། རེད་པ། དེ་ལ་ཡིད་ཆེས་བྱས་ཡ་མ་རེད། དཔྱད་པ་བྱས་ན་ཡང་དེ་ངེས་བསྡད་ཀྱི་ཡོད་རེད། འོ་དེ་ཡིན་དུས་ཙང་དེ་གཞི་ཆགས་བྱས། ཨ་ནི་ཚང་མས་ཀྱི་ད་དེ་ཚུལ་ཁྲིམས་མཐར་ཕྱིན་དེ་ལ་ལས་འབྲས་གལ་ཆེན་པོ་ཞེ་པོ་ཡིན་པ་གསུངས་འདུག་པ། དེ་བྲིས་འདུག་པ། ད་དེ་གཞི་ཆགས་བྱས་ནས་ཨ་ནི་རྣམ་པ་ཚང་མས་ཀྱི་ནི་ལས་འབྲས་དེ་ལ་ཡ་བརྩི་སྲུང་བྱས་དང་། དེ་ཨ་ནི་རྩ་ཆེན་པོ་བརྩི་ཡ་དང་། དེ་ལ་ཡ་ཡིད་ཆེས་དང་དད་པ་བྱེད་དགོས་དེ་ནི་གནད་འགག་ཆེན་པོ་ཆགས་ཀྱི་འདུག་དྲན་གྱི་འདུག་དེ་གི་གཅིག་ཁོང་གིས་དྲི་བ་ཡག་པོ་ཅིག་བཏང་སོང་བ། དེ་ག་རེ་ཟེར། ཐུབ་བསྟན་ག་རེ། ཐུབ་བསྟན་དགེ་ལེགས་ཀྱིས། ཨ་ནི་རིགས་སུ་གནས་པ་ཟེར་གི་འདི་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་རེད་ཟེར་བ། དེ་མ་ཤེས་ན་ཨ་ནི་མྱོང་བར་མ་ངེས་པའི་ལས་དེ་ཚོ་བཞག་ཐུབ་ཀྱི་མ་རེད་ཟེར་ཏེ། དེ་ཚོ་ཡང་གནད་འགག་འདུག་པ། ནམ་རྒྱུན་ང་ཚོ་རིགས་སུ་གནས་པ་ཟེར་ནས་བཞག་དགོས་རྒྱུ་ནི་རིགས་སུ་ག་རེ། དེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་རིགས་སུ་གནས་པ་ཟེར་ནས་བཞག་དགོས་པའི་གནད་འགག་དེ་ཚོ་གསུང་གི་ཡོད་རེད་པ། རེད་པ། མྱོང་བར་མ་ངེས་པའི་ལས་དེ་ཚོ་ཡོད་རེད། དེ་ཚོ་ལས་མ་ཡིན་པ་ཆགས་འགྲོ་གི་རེད་ཟེར། འོ་ཡ། ཕལ་ཆེར་དེ་ཚོ་ཡང་གནད་འགག་འདུག་ཁོ་གི་གསུང་སྐྱོར་དེ་དྲི་བ་དེ་ཡང་གནད་འགག་འདུག་འདི་ཨ་ནི་རྣམ་པ་ཚོའི་ཐུགས་ལ་ཉར། ཨ་ནི་དམིགས་བསལ་གྱི་དེ་རིང་གི་ང་རང་ཚོ་གི་ཨ་ནི་བགྲོ་གླེང་ཡག་པོ་ཞེ་དྲག་རེད་སོང་། ལྷག་པར་དུ་མངོན་པ་མཛོད་ཀྱི་བགྲོ་གླེང་ཡག་པོ་ཞེ་དྲག་རེད་སོང་། དེ་ནི་དེ་ཡིན་དུས་ཙང་ནས་ཨ་ནི་བགྲོ་གླེང་པ་པོ་ཨ་ནི་གསུང་བཤད་པ་རྣམ་པ་གཉིས་དང་ཨ་ནི་བགྲོ་གླེང་གནང་མཁན་གྱི་དྲི་བ་བཏང་གནང་མཁན་གྱི་ཨ་ནི་སློབ་ཕྲུག་ཡོངས་རྫོགས་དང་ཨ་ནི་དམིགས་བསལ་གྱི་དེ་ལ་ཡང་བཀའ་ལན་གནང་མཁན་ཆེད་དུ་གཉེར་ནས་ནི་ཚོགས་མགོན་དུ་ཕེབས་གནང་མཁན་མཁན་པོ་དགེ་བའི་བཤེས་གཉེན་རྣམ་པ་ཚང་མ་ལ་ཡང་ནི་ཐུགས་རྗེ་བཀའ་དྲིན་ཆེ་ཞུ་ཡས་དང་། ཨ་ནི་རྣམ་པ་ཚང་མ་གི་ལས་འབྲས་ལ་ཡང་དད་པ་དང་ཡིད་ཆེས་རྩེ་གཅིག་ཏུ་སྐྱེ་བའི་རེ་བ་དང་སྨོན་ལམ་ཡོད། ནི་བཀའ་དྲིན་ཆེ། དེ་རིང་གི་ཞོགས་པ་གི་མངོན་པ་མཛོད་ཀྱི་བགྲོ་གླེང་ནི་གྲུབ་པ་ཡིན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས།